ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་འདི་བརྒྱུད་བྱས་ས་ཕྱོགས་གང་སར་བཞུགས་པའི་ཆོས་གྲོགས་ཡོངས་རྫོགས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་འདི་བརྒྱུད་བྱས་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་དུས་ཆེན་བཞིའི་ཡ་གྱལ་ཆོས་འཁོར་དུས་ཆེན་གྱི་སྐོར་བསྡུས་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། དེའང་ཀུན་གཟིགས་ལྔ་པ་ཆེན་པོས་བདུན་ཕྲག་བདུན་དང་བཀྲ་ཤིས་ཚིགས་བཅད་གསུམ་ཚངས་དབང་གི་དགོན་ཝཱ་ར་ཎ་སི་རུ་ཆུ་སྟོད་ཟླ་བའི་ཚེས་4ལ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ་བཀའ་གནང་བ་ནང་བཞིན། ཆོས་འཁོར་དུས་ཆེན་ཟེར་དུས་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྗོད་བྱ་བདེན་པ་བཞི་ལ་བརྩམས་གནང་བྱས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཁྱད་པར་ཅན་ཅིག་ལ་འདུག་སེ་གོ་དགོས་ཡ་རེད། དེ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་ཉིད་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་ཚུལ་བསྟན་གནང་བྱས། རེ་ཞིག་གདུལ་བྱ་རྣམས་ཆོས་བསྟན་པའི་སྣོད་དུ་རུང་གི་འདུག་རུང་གི་མི་འདུག་བརྟག་པའི་ཆེད་དུ་བདུན་ཕྲག་བདུན་གྱི་རིང་ཆོས་མི་གསུང་བའི་ཚུལ་མཛད་གནང་བ་ཅིག་རེད། ཡིན་པ་ཡིན་ན་ལ་ཕྱོགས་བཅུའི་ཞིང་ནས་ལྷ་གྲངས་ལས་འདས་པ་དག་གིས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་བྱས་གསོལ་བ་བཏབ་པ་དང་། ལྷག་པར་དུ་སྟོང་གསུམ་གྱི་བདག་པོ་ལྷ་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་འབར་བ་དང་བརྒྱ་བྱིན་གྱིས་དུང་དཀར་གཡས་འཁྱིལ་བཅས་ཕུལ་ནས། ཨ་ནི་བསྟན་པ་དང་འགྲོ་བ་སེམས་ཅན་གྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་བྱས་གསོལ་བ་རྩེ་གཅིག་ཏུ་བཏབ་པ་ནང་བཞིན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་བྱས། བོད་ཟླ་6པའི་ཚེས་4གི་ཉི་མ་དེ་ལ། འཁོར་གྱི་ཐོག་མ་ལྔ་སྡེ་བཟང་པོ་གང་ལྟར་ཀུན་ཤེས་ཁོ་བོ་འདི་ན་ཡང་རྟ་ཐུལ་རླངས་པ་མིང་ཆེན་བཟང་ལྡན་བཅས་བྱས། འཁོར་ལྔ་སྡེ་བཟང་པོའི་གཙོ་བོར་གྱུར་བའི་ཨ་ནི་ལྷའི་འཁོར་ཚོགས་དཔག་ཏུ་མེད་པ་ལ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་འདུག་སེ་བསྐོར་བ་ཅིག་རེད། ད་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་ན་བདེན་པ་བཞི་ག་རེ་ག་རེ་རེད་ཅེས་བྱས། དྲི་བ་དེ་རང་བཞིན་ཡོང་བསྡད་ཡ་ཅིག་འདུག་སེ་རེད། ད་བདེན་པ་བཞི་ག་རེ་ག་རེ་རེད་ཞུས་པ་ཡིན་ན་མདོ་གི་ནང་ལོགས་ལ། དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་ལ་འདི་ནི་སྡུག་བསྔལ་ལོ། འདི་ནི་སྡུག་བསྔལ་ཀུན་འབྱུང་ངོ་། འདི་ནི་སྡུག་བསྔལ་འགོག་པའོ། སྡུག་བསྔལ་འགོག་པ་གྲོལ་བའི་ལམ་མོ་ཞེས་བྱས། ད་ག་ནང་བཞིན་ཀུན་བཏུས་ནང་ལ་དུ་གསུངས་ཡོད་རེད། གང་ལྟར་བདེན་པ་བཞི་ཟེར་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཞེས་བྱས་བདེན་པ་བཞི་འདུག་སེ་རེད། ད་སྡུག་བསྔལ་བདེན་པ་དེ་ལ་ཡང་ནང་གསེས་ལ་ཕར་ཕྱེ་བ་ཡིན་ན་སྡུག་བསྔལ་གྱི་རིགས་མི་འདྲ་བ་མང་པོ་ཅིག་འདུག་སེ་ཡོད་རེད། དེ་ཚོ་ང་རང་ཚོའི་སྡུག་བསྔལ་རིགས་མི་འདྲ་བ་མང་པོ་ཅིག་འདུག་སེ་མྱོང་གི་ཡོད་རེད། དེའི་སྡེ་ཚན་རབ་ཚུལ་གསུམ་དུ་བསྡུས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཅེས་བྱས་འདུག་གསུམ་འདྲ་ཅིག་འདུག་སེ་བསྡུ་དགོས་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ང་རང་ཚོ་མགོ་ན་བ་ལ་སོགས་པའི་ཚོར་བ་མི་བདེ་བ་མང་པོ་ཅིག་འདུག་སེ་ཡོང་གི་རེད། དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཅེས་བྱས་བཞག་ཆོག་གི་རེད། གང་ལྟར་ཨ་ནི་འགྱུར་བའི་སྡུག་བསྔལ་ཟེར་དུས། ཟག་བཅས་ཀྱི་གང་ལྟར་ཚོར་བ་བདེ་བ་དེ་ཚོ་ལ་གོ་དགོས་པ་རེད། དཔེར་ན་ང་རང་ཚོ་ལྷོད་ལྷོད་བྱས་བྱས་བསྡད་པའི་གནས་སྐབས་དེ་ལ་ཐོག་མ་ཆ་ཚང་འགྲིག་བསྡད་པ་འདྲ་པོ་ཅིག་ཡོད་རེད། གང་འཚམ་ཞིག་ནས་ཚོར་བ་བདེ་བ་དེ་ཕར་བརླག་འགྲོ་བྱས་དེ་འགྱུར་བ་ཕྱིན་བྱས། སེམས་ནང་ལ་ལྷོད་ལྷོད་མེད་པ་དང་ཨ་ནི་བདེ་པོ་མེད་པ་འདྲ་ཅིག་ཚོར་བ་ཅིག་ཡོང་གི་འདུག་དེ་ཆ་ཚང་འགྱུར་བའི་སྡུག་བསྔལ་དེ་ཚོ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ཨ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ཚོ་ལ་གོ་གི་རེད། སྤྱིའི་ཆ་ནས་གང་ལྟར་ཟག་བཅས་ཀྱི་ཕུང་པོ་དེ་ཚོ་ལ་གོ་གི་རེད། ཉོན་མོངས་ལས་བྱུང་བའི་གང་ལྟར་ཟག་བཅས་ཀྱི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དེ་ཚོ་ཡོད་རེད་པ། གང་ལྟར་སྡུག་བསྔལ་གྱི་རིགས་སྔ་མ་གཉིས་གཞི་རྟེན་བྱས་ཡོད་པ་སོང་ཙང་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་དུ་བྱེད་དགོས་རེད། དེ་སོང་ཙང་ཁོ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ད་ག་ནང་བཞིན་སྡུག་བསྔལ་བདེན་ཀུན་འབྱུང་བདེན་པ་དེ་ན་ཡང་ཕར་ནང་གསེས་རབ་ཕྱེ་བ་ཡིན་ན། ཨ་ནི་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་རབ་ཏུ་བྱེད་ཡ། ཨ་ནི་འགོག་པའི་བདེན་པ་ཟེར་དུས་སྡུག་བསྔལ་དེ་དག་ཨ་ནི་གཏན་དུ་འགོག་པའི་གཞིའམ་གཏན་དུ་གང་ལྟར་མེད་པའི་ཞི་བའི་ཆ་ཅིག་ཡོད་རེད་པ། དེ་ཚོ་འགོག་པའི་བདེན་པ་ཟེར་གྱི་གང་ལྟར་རགས་རིམ་ནས་ཞུས་པ་ཡིན་ན་དེ་ཚོ་རེད། ལམ་གྱི་བདེན་པ་ཟེར་དུས་དེ་དག་ཨ་ནི་སྡུག་བསྔལ་དེ་དག་མེད་པར་ཨ་ནི་བཟོད་བྱེད་ཀྱི་ཐབས་ཟེར་ན་འདྲ་གང་ལྟར་གཉེན་པོ་ཅིག་ཡོད་རེད་པ། འོ་དེ་ལམ་བདེན་ཞེས་བྱས། ལམ་བདེན་ཞེས་བྱས་དེ་ཚོ་རེད། ད་དེ་ཡིན་དུས་ད་དེ་ནས་ཡང་ཨ་ནི་བདེན་པ་དེ་ལ་འཕགས་པའི་བདེན་པ་དེ་ལ་གང་ལྟར་བཞི་མ་གཏོགས་ལྔ་དྲུག་ཅེས་བཞག་དགོས་ཡོད་མ་རེད་པ། ད་བདེན་པ་དེ་ལ་བཞི་བཞག་པ་ག་རེ་ཟེར་དུས་བཞི་གྲངས་ངེས་པ་ག་རེ་ག་རེ་དུས་ཡང་དུ་ཅིག་དྲི་བ་ཅིག་ཏུ་ཡོང་གི་རེད། ད་བདེན་པ་བཞི་ལ་བདེན་པ་ནི་འཕགས་པའི་བདེན་པ་དེ་ལ་གང་ལྟར་བཞིར་གྲངས་ངེས་པ་དེ་རྣམ་གྲོལ་དོན་གཉེར་གྱི་རྟེན་ལ་ཨ་ཕྱི་གཙོ་བོ་དེ་ལ་འཁོར་འདས་གཉིས་སུ་ངེས་པ་རེད། འཁོར་བ་དེ་ལ་ཡང་འཇུག་པའི་རྒྱུ་ཀུན་འབྱུང་བདེན་པ་དང་ཨ་ནི་འཁོར་བ་དེ་ལས་ཨ་ནི་ལྡོག་ཡག་གི་འཁོར་བ་ལ་འཇུག་པའི་རྒྱུ་ཀུན་འབྱུང་བདེན་པ་དང་ཨ་ནི་འཁོར་བ་ལ་འཇུག་པའི་འབྲས་བུ་ཨ་ནི་སྡུག་བསྔལ་བདེན་པ་དུ་གཉིས་བྱས། ད་འཁོར་བ་ལས་ལྡོག་པ་ཟེར་ན་འདྲ་འཁོར་བ་ལས་གྲོལ་ཡག་གི་རྒྱུ་དེ་ལ་ལམ་བདེན་དང་ཨ་ནི་དེའི་བྲལ་འབྲས་དེ་ལ་འགོག་བདེན་བྱས་བྱས་གང་ལྟར་འཁོར་བ་ལ་འཇུག་ལྡོག་གི་རྒྱུ་འབྲས་དེ་ལ་ཨ་ནི་བདེན་པ་བཞི་བྱས་བྱས་བཞག་འདུག་ཟེར་རེད། ད་བདེན་པ་བཞི་འདུག་བཞག་པས་ནས་ཁོ་ལ་གོ་རིམ་རབ་དེ་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་བཞག་དགོས་ཡ་དང་ཡང་གོ་རིམ་མི་འདྲ་བ་ཅིག་ག་འདྲ་ག་འདྲ་རེད་ཞུས་པ་ཡིན་ན། ད་བདེན་པ་བཞིའི་གོ་རིམ་དེ་ལ་ནི་རྒྱུ་འབྲས་དོན་གྱི་རིམ་པ་དང་ཡུལ་ལྗོངས་མངོན་རྟོགས་བསྐྱེད་རིམ་བྱས་བྱས་དེ་གཞུང་དེ་ཚོའི་ནང་ལ་དུ་རིགས་ཁག་འདྲ་གཉིས་ཅིག་ཏུ་བཀའ་གནང་བ་རེད། ད་རྒྱུ་འབྲས་དོན་གྱི་རིམ་པ་ཟེར་དུས་མངོན་རྟོགས་རྒྱན་ནང་ལོགས་ལ་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཟེར་གསུངས་པ་ནང་བཞིན་གང་ལྟར་ཀུན་བྱང་གི་རྒྱུ་འབྲས་ཚར་གཉིས་དུ་བཀའ་གནང་བ་རེད་པ། ད་རྒྱུ་ཀུན་འབྱུང་དང་འབྲས་བུ་སྡུག་བདེན་བྱས་བྱས། ཀུན་ཉོན་ཕྱོགས་ཀྱི་རྒྱུ་འབྲས་གཉིས། དེ་ནས་རྒྱུ་ལམ་བདེན་དང་བྲལ་འབྲས་འགོག་བདེན་བྱས་བྱས། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས། གང་ལྟར་ཀུན་བྱང་གི་རྒྱུ་འབྲས་ཚར་གཉིས་སུ་བསྡུས་བྱས་བླང་དོར་བྱ་བའི་གཞི་དེ་ལ་བདེན་པ་བཞི་བྱས་བྱས་འདུག་སེ་བཀའ་གནང་པ་འདུག་སེ་རེད། ད་ཡུལ་ལྗོངས་མངོན་རྟོགས་བསྐྱེད་རིམ་ཟེར་དུས་ཡང་རྒྱུད་བླ་མའི་ནང་ལོགས་ལ་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ། ད་རེས་སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་གཞན་རྣམས། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་བྱས་གསུངས་ཡོད་རེད་པ། ད་ག་ནང་བཞིན་མཛོད་རྩ་བའི་ནང་ལོགས་ལ་དེ་དག་ཇི་ལྟར་མངོན་རྟོགས་རིམ་ཞེས་བྱས། གང་ལྟར་ཐོག་མར་སྡུག་བདེན་འཁོར་བའི་ཉེས་དམིགས་དེ་ཚོ་ཕར་ཡག་པོ་ཅིག་བསམ་བཏང་བྱས་དེ་ལ་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད་པ། དེ་ལ་བྲལ་འདོད་ཀྱི་བློ་མ་བྱུང་བར་དུ་ཨ་ནི་རྒྱུ་ཀུན་འབྱུང་དེ་ལ་སྤོང་འདོད་ཀྱི་བློ་དེ་དུ་སྐྱེ་དགོས་མ་རེད། དེ་སོང་ཙང་སྡུག་བསྔལ་བདེན་པ་དེ་དང་པོ་དུ་བསྟན་པ་རེད། ད་སྡུག་བསྔལ་ལ་བྲལ་འདོད་ཀྱི་བློ་དེ་ནམ་སྐྱེས་པ་ན་སྡུག་བསྔལ་གྱི་རྒྱུ་གང་ཡིན་སྙམ་པ་དེ་ཨ་ནི་རྩད་གཅོད་བྱ་ཡ་དེ་ཡོང་གི་རེད། དེ་སོང་ཙང་ཨ་ནི་ཀུན་འབྱུང་བདེན་པ་དེ་དེའི་རྗེས་སྡུག་བསྔལ་བདེན་པའི་རྗེས་ལ་དུས་གཉིས་པ་དེ་དུ་བསྟན་པ་རེད། ད་ཀུན་འབྱུང་སྤོང་ནུས་སུ་མཐོང་པ་ན་སྡུག་བསྔལ་དེ་འགོག་ནུས་སུ་ཀུན་འབྱུང་དེ་སྤང་བྱ་ཡིན་པ་མཐོང་སོང་ན་སྡུག་བསྔལ་དེ་ཨ་ནི་འགོག་རྒྱུ་ཡོད་པ་དང་སྤང་རྒྱུ་ཡོད་པ་འདུག་ཅེས་བྱས་མཐོང་གི་ཡོད་པ་སོང་ཙང་སྡུག་བསྔལ་འགོག་ནུས་སུ་མཐོང་གི་རེད། སྡུག་བསྔལ་འགགས་པ་འགོག་པ་དེའང་མངོན་དུ་བྱ་ནུས་སུ་མཐོང་འགྲོ་གི་རེད། དེ་སོང་ཙང་འགོག་པ་དེ་ཨ་ནི་དུས་གསུམ་པ་དེ་ལ་དུ་བསྟན་པ་རེད། ད་དེ་ལྟ་བུའི་འགོག་པ་དེ་མངོན་དུ་བྱེད་པ་ལ་ལམ་བདེན་གོམས་པ་ལ་རག་ལས་ཏེ་ལམ་བདེན་མ་གོམས་པར་དེ་ལྟ་བུའི་འགོག་པ་དེ་ཐོབ་ཡ་མེད་པ་སོང་ཙང་ཨ་ནི་ལམ་བདེན་དེ་དུས་བཞི་པར་བསྟན་པ་རེད། ད་རྒྱུད་བླ་མ་ཁོ་རང་ནང་ལོགས་ནད་ནི་ཤེས་བྱ་ནད་ཉིད་དུ་མ་དཔེ་བྱ་དུས། ཨ་ནི་དཔེར་ན་ནད་པ་ཉམ་ཐག་ཅིག་ནད་ལས་སྐྱོབ་པ་ལ་ཐོག་མར་ནད་དེ་གང་ཡིན་ཤེས་པར་བྱེད་དགོས་རེད། དེའི་རྗེས་ནད་དེའི་རྒྱུ་གང་ཡིན་རྩད་གཅོད་བྱེད་དགོས་རེད། དེ་ནད་དེ་དང་ནད་དེའི་རྒྱུ་ངོས་ཟིན་པ་ན་དེ་ཉིད་བཅོས་ཐབས་ཡོད་མེད་དུ་བརྟག་དཔྱད་བྱེད་དགོས་རེད། ད་བཅོས་ཐབས་ཡོད་པ་ཤེས་རྗེས་དེ་ནས་གཞི་ནས་སྨན་ལ་སོགས་པ་དུ་སྨན་པ་ལ་སོགས་པ་དུ་བསྟེན་རྗེས་ལག་ལེན་དངོས་ལ་འཇུག་པ་ནང་བཞིན་དུ་རེད། ད་མདོར་བསྡུས་ན། མདོ་གི་ནང་ལོགས་ལས་གང་ལྟར། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་པ་ནང་བཞིན། སྡུག་བདེན་གྱི་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འཇུག་རིམ་ལ་སོགས་པ་དེ་འདྲ་ལ་གང་ལྟར་ང་རང་ཚོ་འབད་དགོས་རེད། དེ་ལྟར་མ་བྱུང་བ་ཡིན་ན་ཐར་པ་དོན་གཉེར་བློ་ཚིམ་བསམ་པ་དེ་ང་རང་ཚོ་དུ་སྐྱེ་ཐུབ་ཀྱི་མ་རེད། སྤངས་ནས་འབད་མ་ཐུབ་པ་མདའ་འཕེན་པ་དང་གཅིག་པ་དུ་སེ་འཁོར་བའི་རྩ་བ་དེ་ཨ་ནི་གཅོད་ཐུབ་ཀྱི་མ་རེད། ཨ་ནི་གང་ལྟར་རྗེ་རིན་པོ་ཆེ་གིས་སྡུག་བདེན་ཉེས་དམིགས་བསམ་ནས་མ་འབད་ན་ཐར་པ་དོན་གཉེར་ཇི་བཞིན་མི་ཤེས་ཤིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས་གསུངས་པ་ནང་བཞིན་དུ་སེ་རེད། དེ་སོང་ཙང་ང་རང་ཚོས་གང་ལྟར་དུས་དང་རྣམ་པ་ཀུན་ཏུ་བདེན་བཞིའི་སྤང་བླང་དེ་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་དེ་རིང་དྲུག་པ་ཚེས་པ་4་སོང་ཙང་དྲུག་པ་ཚེས་པ་4་གི་ཉིན་མོ་དེ་ལ་དེ་ལྟར་ཏིག་ཏིག་ཅིག་དགོངས་པ་རབ་བཞེས་བྱས་ཏེ་དེའི་ཐོག་ལ་བསམ་བཏང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་དྲན་གྱི་འདུག་གཙོ་བོ་ཨ་ནི་དྲུག་པ་ཚེས་4་ཉིན་མོ་དེ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྟེང་ནས་ཐུབ་པའི་གཟུངས་སྔགས་དུ་གྲངས་གསོག་གནང་ཐུབ་པ་ཡིན་ན་ཕན་རླབས་ཆེན་པོ་ཅིག་དང་ས་ཆོད་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་ཏུ་བཟོས་རེད། དེ་ཡང་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་ཐོག་མའི་ཀུན་སློང་དེ་ཡག་པོ་ཅིག་བཟོས་ན། མ་རྒན་སེམས་ཅན་ཐམས་ཅད་དུ་རྫོགས་པ་སངས་རྒྱས་གོ་འཕང་རྣམས་ཅི་ནས་ཀྱང་ཐོབ་པར་བྱ་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་ཏུ་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཚོར་བ་ཡོད་པའི་སྟེང་ནས་ཀུན་སློང་ཅིག་བཟོས་གནང་རྗེས། ཨ་ནི་དངོས་གཞི་དེ་ལ་ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ་སྭཱ་ཧཱ་དེ་གྲངས་གསོག་ན། དེ་ཡང་དོན་དག་མཁྱེན་པའི་སྟེང་ནས་ཨོཾ་ཟེར་བ་དེ་ལ་ཨ་ཨུ་མ་གསུམ་འདུས་པ་བྱས་བྱས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་སུ་མཚོན་པ་བྱས། མུ་ནེ་མུ་ནེ་གསུངས་དུས་ཐུབ་པ་ཐུབ་པ་ཟེར། མ་ཧཱ་མུ་ནེ་སྭཱ་ཧཱ་ཐུབ་པ་ཆེན་པོ་སྭཱ་ཧཱ་ཟེར་གྱུར་ཅིག་ཟེར་ཚོད་རེ་བྱས་བྱས་གང་ལྟར་ཐུབ་པ་ཆེན་པོ་ཁྱོད་ཀྱི་སྐུ་གསུང་ཐུགས་བྱིན་རླབས་སྩོལ་བར་གྱུར་ཅིག་ཟེར་དོན་དག་དེ་འདྲའི་ཅིག་ཨ་ནི་སེམས་ལ་དྲན་པའི་སྟེང་ནས་ཚིག་བཟང་པོ་འདི་ངག་ནས་བཏོན་འདུག་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་མཇུག་ཏུ་ཡང་བསྔོ་བ། ཨ་ནི་དགེ་བ་བཟང་པོ་རྟ་དང་འདྲ། བསྔོ་བ་བཟང་པོ་སྲབ་དང་འདྲ་གསུངས་པ་ནང་བཞིན་དགེ་བ་བཟང་པོ་ག་འདྲས་བྱིན་པ་ཡིན་ན་གང་ལྟར་བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཡག་པོ་ཅིག་ཡོང་གི་མ་རེད། དཔེར་ན་རྟ་ཡག་པོ་ཅིག་ཡོད་པ་ཡིན་ན་ཁ་ལོ་བསྒྱུར་བྱེད་སྲབ་དེ་མེད་པ་ཡིན་ན་གང་བྱུང་མང་བྱུང་འགྲོ་གི་རེད་བ། དེ་སོང་ཙང་དགེ་བ་ཡག་པོ་ཅིག་ཏུ་བསགས་བཞག་པ་ཡིན་ན་ཨ་ནི་བསྔོ་བ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཁོང་ཁྲོ་ལ་སོགས་པའི་ཨ་ནི་མེད་པ་བཟོས་བྱས་དགེ་བའི་འབྲས་བུ་དེ་ལ་ཨ་ནི་མེད་པ་ཆགས་འགྲོ་བ་འདུག་ཟེར་རེད། ཨ་ནི་འདི་སོང་ཙང་བསྔོ་བའི་སྡོམ་ཆེན་པོ་གསུམ་བྱས་བྱས་རྫོགས་བྱང་དུ་བསྔོ་ཡ། ཡང་ན་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཡ། ཡང་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུར་བསྔོ་ཡ། ད་རྫོགས་བྱང་རེ་ཅིག་བསྔོ་ཡ་ཡིན་ན། ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་འདི་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུར་འགྲོ་བར་ཤོག་ཅིག་ཅེས་བྱས་ཕྱག་འཚལ་བ་དང་ཆོས་བཤད་པ་དང་དུ་བཏོན་ན། བསྟན་པ་རྒྱས་པའི་ཆེད་དུ་བསྔོ་ཡ་རེ་བྱས་ན་བདག་ཇི་སྙེད་བསགས་པའི་དགེ་བ་འདིས་ཟེར་ཚིགས་བཅད་འདི་བཏོན་གནང་བྱས། ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་འདི་ནི་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས། ཨ་ནི་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་ཡ་ཡིན་ན། ཨ་ནི་སྟོན་པ་བླ་ན་མེད་པའི་བསྟན་པ་དང་ཟེར་ཚིགས་བཅད་འདི་བཏོན་གནང་བྱས། ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་འདི་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ལྷག་པར་དུ་ཨ་ནི་ལུས་ཅན་ཀུན་ལ་བདེ་སྐྱིད་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ཅིག་འཛམ་གླིང་ཞི་བདེ་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཞེས་དེ་འདྲའི་གི་བསྔོ་བ་རྒྱབ་བསྐྱོན་པ་ཡིན་ན་གང་ལྟར་དགེ་བའི་འབྲས་བུ་དེ་ལ་ག་ཚོད་ལོངས་སྤྱད་པ་ཡིན་ན། ཨ་ ནི་ཟད་པ་མེད་པ་འདུག་ཟེར་རེད། མདོ་གི་ནང་ལོགས་ལ་ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་འཛིན་ཀློང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་པ་ནང་བཞིན། རྒྱ་མཚོ་ཆེན་པོའི་ནང་ལ་ཆུ་ཐིགས་པ་གཅིག་ལྷུང་བ་ཡིན་ན་རྒྱ་མཚོའི་ཆུ་དང་འདྲེས་བྱས་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་ཟད་པ་མེད་པ་ནང་བཞིན། དགེ་བ་ཆུང་ངུ་རྒྱ་ཆེ་ཆུང་ག་འདྲས་ཅིག་མེད་ན་གང་ལྟར་རྫོགས་བྱང་སོ་སོ་བསྔོ་དགོས་ཡོད་ན་འདྲ། བསྟན་པ་རྒྱས་པའི་ཆེད་དུ་བསྔོས་བཞག་པ་ཡིན་ན། ཨ་ནི་རྫོགས་པའི་བྱང་ཆུབ་མ་ཐོབ་བར་དུ་དགེ་བའི་འབྲས་བུ་དེ་ལ་ཇི་ཙམ་ལོངས་སྤྱད་ན་ཟད་པ་ཡོད་མ་རེད། ད་བླ་མེད་བྱང་ཆུབ་ཐོབ་ནས་ནི་དེ་བས་ཀྱང་ཟད་པ་ཡོད་མ་རེད་པ། གཞན་ཡང་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་གསུངས་པ་ནང་བཞིན་འཕགས་པ་འཇམ་དཔལ་དང་ཨ་ནི། དེ་དག་གིས་གང་ལྟར་བསྔོས་པ་ནང་བཞིན་བསྔོས་བཞག་པ་ཡིན་ན་ང་རང་ཚོ་འདི་ལས་ལྷག་པ་ཅིག་བསྔོ་རྒྱུ་ཡོད་མ་རེད། དེ་སོང་ཙང་ཨ་ནི་ཐོག་མཐའ་གཉིས་ལས་བྱ་བ་གཉིས་བཤད་བྱས་ཐོག་མའི་བྱ་བ་ཀུན་སློང་དང་ཐ་མའི་བསྔོ་བ་དེ་གལ་ཆེན་པོ་ཞེ་པོ་རེད། དེ་སོང་ཙང་རྣམ་པ་ཚོ་ཚང་མས་དེ་ཐུགས་ལ་འཇགས་རོགས་གནང་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།